ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་འདི་ནས་ག་རེ་ངོ་སྤྲོད་ཞུ་འདོད་བྱུང་ཟེར་ན། ཨའི་ཊོ་ཀི་སྐོར་ལ་ངོ་སྤྲོད་ཐུང་ཐུང་ཅིག་ཞུ་དགོས་བསམ་སོང་རེད་བ། ཨ་ནི་ཨའི་ཊོ་ཀི་ཟེར་ན་མཉེན་ཆས་སྐད་ཡིག་སྦྱང་སའི་མཉེན་ཆས་ཤིག་ཡང་ན་ཨེབ་སི་ཅིག་རེད་རེད་བ། སྐད་ཡིག་སྦྱང་ས་གཅིག་པོ་མ་རེད། ཡང་སྐད་ཡིག་ཁྲིད་ས་ཡང་རེད་རེད་བ། དེ་འདྲའི་གི་མཉེན་ཆས་ཤིག་རེད། ཨ་ནི་ད་འོ་འདིའི་སྐོར་ལ་ངོ་སྤྲོད་ཐུང་ཐུང་ཅིག་ཞུ་དགོས་བསམ་སོང་། ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འདི་འདྲའི་གི་སྐད་ཡིག་གསར་པ་སྦྱང་འདོད་ཡོད་མཁན། ཡང་སྐད་ཡིག་སོ་སོའི་སྐད་ཡིག་ཡིན་ན་རེད། མི་གཞན་གྱི་སྐད་ཡིག་ཡིན་ན་རེད། ཕར་མི་གཞན་ལ་ཁྲིད་འདོད་ཡོད་མཁན། དེ་འདྲས་ཡོད་པ་ཡིན་ན་ཡང་དེ་ཕན་ཐོགས་ཅིག་ཡོང་གི་རེད་བསམ་སོང་། བྱས་ཙང་དང་པོ་འདི་འདྲའི་ད་སྐད་ཡིག་ཁྲིད་མཁན་ཡིན་ན་རེད། གང་ལྟར་སྐད་ཡིག་སྦྱང་མཁན་ཡིན་ན་རེད། ད་དེའི་ནང་ལོགས་དང་པོ་ཡར་འཛུལ་ཞུགས་བྱེད་དུས་ཨ་ནི་ཐོ་འགོད་ག་འདྲ་ག་འདྲ་ཞིག་བྱེད་དགོས་རེད་པས་རེད་བ། དེ་ད་སྤྱིར་བཏང་སྦྱང་ཡག་ལས་ལ་ཁོ་དམིགས་བསལ་གྱི་ཐོ་འགོད་ཞེ་དྲག་བྱེད་དགོས་མ་རེད། དེ་ནང་ལོགས་ལ་ཡར་འཛུལ་ཐུབ་ཚོད་བྱུང་འགྲིག་གི་ཡོད་རེད། ད་ཕར་ཁྲིད་ཡག་ཡིན་པས་ན་དེའི་ནང་ལོགས་ལ་ཡར་དེ་འདྲ་གི་ཐོ་འགོད་བྱེད་སྟངས་ཀྱི་གོ་རིམ་ཁ་ཤས་ཅིག་ཡོད་རེད་པ། འོ་འདི་ཨ་ནི་ངས་ཕར་ངོ་སྤྲོད་ཞུ་དགོས་བསམ་སོང་། ཨ་ནི་ཁ་ཤས་ཀྱིས་ད་མཁྱེན་གྱི་ཡོད་ཀྱི་རེད། ཡང་ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི་མ་རེད། ཡང་མཁྱེན་གྱི་མེད་མཁན་ཡོད་ན་ཡང་འདི་ཕན་ཐོགས་ཡོང་གི་རེད་བསམ་སོང་། བྱས་ཙང་ངས་དེ་རིང་འདིའི་སྐོར་ལ་ཐོ་འགོད་བྱེད་སྟངས་སྐོར་ལ་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡག་ཡིན། ལགས་སོ། རྣམ་པ་ལྷན་རྒྱས་འདི་ལ་དང་པོ་དེ་འདི་གུ་གུལ་ཁ་ཕྱིན། ཨ་ནི་གུ་གུལ་ནང་ལ་ག་རེ་བྲིས་དགོས་རེད་ཟེར་ན། དང་པོ་ཁ་བྱང་དེ་ག་རེ་རེད། teach རེད་བ། teach.italki.com རེད་བ། འོ་ནི་བྲིས། འདི་ནས་ཨེན་ཊར་མནན་རེད་བ། འདི་བྱས་ནས་ད་འདི་ལ་འདི་འདྲ་ཞིག་ཡོང་གི་རེད་རེད་བ། འདི་འདྲ་ཞིག་ཡོང་གི་རེད། ཨ་ནི་དེ་ནས་འདི་ག་རེ་ཟེར་དགོས་རེད། ཨེ་པ་ལའི་ཟེར། ད་འདི་ནས་མནན་ན་འགྲིག་གི་རེད། འདི་ནས་མནན་ན་འགྲིག་གི་རེད་རེད་བ། འདི་ལ་ཨེ་པ་ལའི་ཟེར་ད་འདི་སྒང་ལ་མནན་རེད་བ། ཨ་ནི་ད་འདི་མནན་ཚར་བའི་རྗེས་ལ་ཨ་ནི་ད་འདི་འདྲ་ཞིག་ཡོང་གི་རེད་རེད་བ། དང་པོ་དེ་ཐོ་འགོད་མ་བྱས་གོང་ལ་ཨ་ནི་ད་དེ་ལས་མ་ཁོང་ཚོས་དེ་ལམ་སྟོན་ཟེར་ན་རེད། ཆ་རྐྱེན་ག་རེ་ག་འདྲ་ག་འདྲ་དགོས་ཀྱི་ཡོད་རེད་ཟེར་ཞུ་བ། འོ་འདི་འདྲའི་གི་ད་བཞི་ཅིག་ཡོད་རེད་བ། འོ་འདི་བཞི་དེ་ཨ་ནི་དང་པོ་དེ་ཐོ་འགོད་མ་བྱས་གོང་ལ་མ་གནང་གོང་ལ་ཡག་པོ་ཅིག་གཟིགས་གནང་རེད་བ། འོ་འདི་བྱས། ཨ་ནི་ད་དེ་ཚང་མ་ཡག་པོ་ཅིག་གཟིགས་ཚར་བའི་རྗེས་ལ་ཨ་ནི་འདི་ལ་དེ I agree to allow italki ཟེར་གྱི་འདུག་འོ་འདི་ལ་ད་ང་ཨའི་ཊོ་ཀི་དེ་ག་རེ་ཟེར་དེ་ནང་ལ་ད་ངོས་ལེན་ཡོད་ཟེར་གྱི་རེད་བ། འོ་འདི་རེད། ད་འདི་སྒང་ལ་ནི་འདུག་སེ་མནན་རེད་བ། རྟགས་སུ་བཅུག་ཨ་ནི་དེ་ནས་འདི་དམར་པོ་ཆགས་ཡོང་གི་རེད། ཨ་ནི་དེ་ནས start your application ཟེར་གྱི་འདུག་འོ་འདི། འདི་ག་རེ་ཟེར་རེད་ཟེར་ན། ད་ཁྱེད་རང་གི་སྙན་ཞུ་རྒྱག་ཡ་དེ་ད་འགོ་བཙུགས་ལབ་ཡོད། ད་སྙན་ཞུ་ཟེར་ན་འགྲིག་གི་རེད། ཐོ་འགོད་བྱེད་ཡ་དེ། ད་དེ་ནས་འགོ་བཙུགས། འདི་སྒང་ལ་མནན་རེད་བ། ཨ་ཡ། ད་འདི་སྒང་ལ་མནན་དུས་རེད་བ། འདི་སྒང་ལ་མནན་དུས་ཨ་ནི་དང་པོ་ག་རེ་ཟེར་རེད། འདི་ལ་རེད་བ། sign up བྱེད་དགོས་རེད་རེད་བ། sign up བྱས་ན་ད་sign up བྱས། འདི་བྱས་པའི་རྗེས་ལ་ག་རེ་ཟེར་དེ་འདི་འདྲ་ཞིག་ཐོན་ཡོང་གི་རེད་བ། ཁྱེད་རང་གི་གུ་གུལ་ནང་ལོགས་ལ་ཁ་བྱང་ག་རེ་སྤྲད་གནང་ཡོད། འོ་འདི་ལ་འགྲིག་གི་ཡིན། དེ་སྒང་ལ་མནན་རེད་བ། འོ་ད་འདི་ཐོན་ཚར་བའི་རྗེས་ལ་ཨ་ནི་འདི་འདྲ་ཞིག་ཐོན་ཡོང་གི་རེད་རེད་བ། ད་འདི་དེ་གི་སྔོན་ལ་མནན་ཚར་སོང་ང་། དེ་རེད། ཨ་ནི་དེ་ལ་ཡ་continue your applications རེད་བ། ད་ཁྱེད་རང་གི་ཐོ་འགོད་བྱེད་ཡ་དེ་མུ་མཐུད་ལབ་རེད་བ། འདི་སྒང་ལ་མནན། ཨ་ནི་ད་འདི་ལ་འདི་འདྲ་ཞིག་འདུག་སེ་ཡོང་གི་རེད་རེད་བ། འདི་འདྲ་ཞིག་ཡོང་གི་རེད། ད་འདི་ལ་དང་པོ་དེ་ང་ཚོས་དང་པོ་དེ་ཚར་མ་སོང་ང་། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ་ཟེར་འདུག་བ། འདི་ལ་ད་ང་ཚོས་དང་པོ་དེ་ཚར་མ་སོང་ང་། དེ་མ་ག་རེ་ཟེར་རེད། ད་རྒྱང་མཆོང་བརྒྱབ་སོང་ང་། ཨ་ནི་ང་ཚོ་དེ་སྒང་ལ་ཡ། ཕྱིར་འཐེན་ཕྱི་ལ་ཕྱིར་འཐེན་བྱེད་ཀྱི་ཡིན། དེ་ནས་ཕར་ཕྱི་ལ་ཕར་དེ་ཕར་བེག་ཟེར་གྱི་འདུག་གོ་བེག་ཟེར་གྱི་འདུག་འོ་འདིའི་སྒང་ལ་ཕར་མནན། ཨ་ནི་དང་པོ་དེ་ལ་ཡོང་གི་རེད། དེ་སླེབས་སོང་ང་། དང་པོ་དེ་ལ་སླེབས་སོང་ང་། འོ་འདི་རེད། ད་དང་པོ་དེ་ལ་སླེབས་ནས་ད་དེ་དང་པོ་དེ་ག་རེ་རེད་ཟེར་ན། Teacher types རེད་བ། ད་གི་teacher types ད་ང་ཚོ་གི་དགེ་རྒན་ཨའི་ཊོ་ཀི་ནང་ལོགས་ལ་དགེ་རྒན་གྱི་དབྱེ་བ་གཉིས་ཡོད་རེད་བ། ད་དགེ་རྒན་མི་འདྲ་བ་གཉིས་ཡོད་རེད། ད་གཅིག་དེ་ག་རེ་རེད། དང་པོ་དེ་professional teachers ཟེར་ད། འོ་འདི་ བྱས། འདི་ག་རེ་རེད། ཆེད་ལས་དགེ་རྒན་བྱས་རེད་བ། ཨ་ནི་གཉིས་པ་འདི་community tutor ཟེར་ད། འདི་ག་རེ་རེད། ད་ང་ཚོ་གི་སྤྱི་བཏང་གི་དགེ་རྒན་འོ་དེ་འདྲ་རེད་བ། ད་ག་རེ་ཟེར་དགོས་རེད། དགེ་རྒན་འདི་ལ་professional ད་ཆེད་ལས་དགེ་རྒན་འདི་ལ་ཆ་རྐྱེན་ག་རེ་ག་རེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་དགོངས་དག་ཨ་ནི་དེ་native or near native speaker ཟེར་གྱི་འདུག་འོ་འདི་ག་རེ་རེད། native speaker ཟེར་ན་ད་ག་རེ་རེད། དཔེར་ན་ང་ད་བོད་སྐད་སློབ་ཀྱི་ཡོད་ན། ཨ་ནི་བོད་སྐད་སློབ་ཀྱི་ཡོད་ན་ང་ད་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་དེ་ནང་ལ་སྐྱེས་ནས་ད་ག་རང་ལ་འཚར་ལོངས་བྱས་ནས་ཨ་ནི་བོད་སྐད་རྒྱག་མཁན་ཅིག་ལ་ཨ་ནི་ག་རེ་རེད། native speaker ལབ་ཀྱི་རེད། ད་རྡོག་རྡོག་ག་རེ་ཟེར་ན་བོད་སྐད་རྒྱབ་ནས་དཀའ་ངལ་ཁྱོན་ནས་མེད་མཁན་ཅིག་ལ། བོད་པ་རང་ད་རྦད་དེ་ཕྱིའི་མི་མ་ཡིན་པ་བོད་པ་རང་གི་མི་ཅིག་རེད་བ། འོ་འདི་ལ་native speaker ལབ་ཀྱི་ཡོད་རེད་བ། འདི་བྱས། ཨ་ནི་འདི་ལ་ཆ་རྐྱེན་གཞན་པ་གཅིག་ག་རེ་རེད་ཟེར་ན། ཨ་ནི་ལོ་18ཡང་ན་18ལས་རྒན་པ་འོ་དེ་འདྲས་དགོས་ཀྱི་ཡོད་རེད་ཟེར་བ། ཨ་ནི་ད་གཉིས་པ་འདི་ལ་ཨ་ནི་the scanned documents showing your professional training or experience རེད་ད། ད་ཁྱེད་རང་གི་ད་ཆེད་ལས་ཀྱི་དགེ་རྒན་སྦྱོང་བརྡར་བྱས་པའི་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཆ། ཡང་ན་ལག་ཁྱེར། ཡང་ན་དེ་འདྲ་གི་ཉམས་མྱོང་། འོ་དེ་འདྲ་གི་ཡིག་ཆ་དེ་འདྲ་ཡོད་ན། ད་དེ་ལ་སི་ཀེན་ཟེར་གྱི་འདུག་ལ་སི་ཀེན། འོ་འདི་ག་རེ་རེད། ད་ང་ཚོ་བོད་སྐད་ནང་ལོགས་ན་ག་རེ་རེད། ཤེལ་པར་ཟེར་ཞིག་ལབ་ཀྱི་མ་རེད་པས། འོ་འདི་རེད་པ། འོ་འདི་འདྲས་བརྒྱབ་ནས་འདི་པར་དེ་ད་འདི་ནང་ལོགས་ལ་ཕར་བླུག་དགོས་རེད། འོ་དེ་བྱས། ཨ་ནི་གསུམ་པ་དེ་ད་iTalki ནང་ལ་འཛུལ་དུས་འདི་ནང་ལ་སོ་སོའི་ངོ་སྤྲོད་ཀྱི་བརྙན་ཐུང་ཞིག་བཟོ་དགོས་རེད། ད་བརྙན་ཐུང་དེ་སྐར་མ་1ནས་སྐར་མ་3བར་ཡོད་པའི་བརྙན་ཐུང་ཞིག་བཟོ་དགོས་རེད། འོ་འདི་ད་འདི་ནང་ལ་བླུག་ཡག་བྱས་རེད་བ། ཨ་ནི་བཞི་པ་དེ་ག་རེ་ཟེར་རེད། སོ་སོས་ད་སློབ་ཚན་གྱི་གོང་ཚད་གཏན་འབེབས་བྱེད་ཡ་རེད་བ། ཆུ་ཚོད་1ཡིན་ན་ནི་ག་ཚོད། ཡང་ན་ཆུ་ཚོད་2ཡིན་ན་ག་ཚོད་བྱེད་ཡིན་པ། ཨ་ནི་ཆུ་ཚོད་ཕྱེད་ཀ་ལ་ཡང་ག་ཚོད་བྱེད་ཡིན་པ། རེད་བ། འོ་དེ་གཏན་འབེབས་བྱས་ཟེར། ད་ག་འོ་འདི་བྱས། ད་འདི་ག་རེ་རེད། ང་ཚོ་གི་ཆེད་ལས་དགེ་རྒན་གྱི་ཆ་རྐྱེན་དེ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རེད་བ། ད་འདི་སྤྱི་བཏང་གི་དགེ་རྒན་ཅིག་ཡོད་རེད་བ། འདི་ལ་ནི་ང་ཚོ་གི་ད་འདི་དང་གཅིག་པ་རེད་བ། ས་གནས་དེ་ལ་སྐྱེས་ནས་ས་གནས་དེ་གི་སྐད་རྒྱག་མཁན། ད་བོད་ལ་སྐྱེས་ཏེ་བོད་ཀྱི་སྤྱི་ཚོགས་ནང་ལ་སྐྱེས་ནས་བོད་པའི་སྐད་རྒྱག་མཁན་ཅིག་ཡོད་རེད་བ། བོད་སྐད་གཙང་མ་རྒྱག་མཁན་འོ་དེ་དགོས་རེད། ལོ་18ཡང་ན་ལོ་18ཀྱི་སྒང་ལ་རེད་བ། དེ་དགོས་རེད། ཨ་ནི་ད་འདི་ལ་ག་རེ་ཟེར་དགོས་རེད། འདི་ཡིག་ཆ་དེ་དགོས་མ་རེད། རེད་བ། ཡིག་ཆ་དེ་ཚོ་དམིགས་བསལ་དགོས་མ་རེད། ད་གསུམ་པ་དེ་འདི་ཡང་གཅིག་པ་རེད། རེད་བ། བརྙན་ཐུང་དེ་སྐར་མ་1ནས་3བྱས་པའི་བརྙན་ཐུང་དེ་དེ་ལ་དགོས་རེད། ཨ་ནི་བཞི་པ་དེ་ཡང་དེ་ཡང་གཅིག་པ་རེད། ཨ་ནི་སོ་སོ་གི་སློབ་ཚན་གྱི་གོང་ཚད་གཏན་འབེབས་བྱེད་ཡག་དེ་འོ་འདི་རེད། འོ་འདི་རེད། ད་འདི་ཚོ་ཚང་མ་ཀློག་ཚར། འདི་འདི་འདྲས་རེད། ད་རེད་བ། ད་ཁྱེད་རང་ཨ་ནི་དགེ་རྒན་ག་རེ་གནང་ཡ་ཡིན་པ། པོ་རོ་ཕེ་ཤ་ནལ་གནང་ཡ་ཡིན་པས། ཡང་ན་ཊུ་ཊོ་ར་གནང་ཡ་ཡིན་པས། ཀོ་མུ་ནི་ཊི་ཊུ་ཊོ་ར་གནང་ཡ་ཡིན་པས། ག་གི་དགེ་རྒན་ག་གི་གནང་ཡ་ཡིན། ད་ཁྱེད་རང་དགེ་རྒན་ག་རེ་ག་གི་གནང་ཡ་ཡིན་ན་འོ་འདི་སྒང་ལ་ནོན། རེད་བ། ད་ང་ད་ལྟ་དེ་ཀོ་མུ་ནི་ཊི་ཊུ་ཊོ་ར་སྒང་ལ། ཀོ་མུ་ནི་ཊི་ཊུ་ཊོ་ར་བྱས་ད་སྤྱི་བཏང་དགེ་རྒན་ཅིག་བྱེད་ཡ་ཡིན་ཙང་། འདི་སྒང་ལ་ནོན། རེད་བ། འདི་སྒང་ལ་ནོན་ཚར་བའི་རྗེས་ལ། ཨ་ནི་དེ་Save and Continue ཟེར་གྱི་འདུག་ད་དེ་Save ཟེར་ན་ད་སོ་སོ་གི་དེ་ཉར་ཚགས་བྱས་དེ་མ་ད་ཉར་བ། ཉར་ནས་དེ་ད་དུང་མུ་མཐུད་འགྲོ་རེད་བ། ད་ང་ཚོ་གང་ལ་ཅིག་བྱས་ཀྱང་ཉར་ནས་མུ་མཐུད་འགྲོ་ལབ་དགོས་རེད་བ། འོ་འདི་སྒང་ལ་Save and Continue ཟེར་སྒང་ལ་ནོན་རེད་བ། འདི་ནོན་ཚར་རྗེས་ལ་ད་དེ་གཉིས་པ་དེ་ག་རེ་ཟེར་བ་རེད་ཟེར་ན། Personal Information ད་མི་སྒེར་སོ་སོ་གི་ད་གནས་སྟངས་རྒྱང་ས་ཞིག་རེད་བ། དེ་རེད། ད་དེའི་ནང་ལོགས་ནས་དང་པོ་དེ་ག་རེ། Basic Information ད་གཞི་རྩའི་གི་གནས་སྟངས་འདྲ་བོ་ཞིག་རེད་བ། ད་དགོས་མཁོ་འདྲ་བོ་ཞིག་རེད། ད་གཞི་རྩ་དེ་ག་རེ་རེད། དང་པོ་ད་འོ་དེ་མིང་སོ་སོ་གི་མིང་དེ་བླུགས་པ་རེད་བ། མིང་དེ་ངས་དེ་བླུགས་ཚར་འདུག་བཀྲ་ཤིས་ཟེར་ཐོན་དེ་ཞིག་རང་བཞིན་གྱིས་བླུགས་མི་དགོས་པ་བྱས། ད་དེ་ནས་དེ་Preferred IM ཟེར་འདུག་ད་འདི་ག་རེ་རེད། འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སོ་སོ་སློབ་ཚན་ཁྲིད་དུས་སྐབས་ལ་མཉེན་ཆས་ག་རེ་བེད་སྤྱོད་གནང་ཡག་ཡིན། རེད་བ། དཔེར་ན་WeChat། ཡང་ན་སི་ཀའིབ། ཡང་ན་ཛུམ་རེད་བ། ད་དེང་སང་ཡིན་ན་ཛུམ་དེ་དཔེ་རྒྱུག་པོ་འདུག་བ། གང་ཡིན་ཟེར་ན་ཛུམ་དེ་ཡག་པོ་ཡང་འདུག་བ་རེད་བ། ཡག་གི་གྲས་འདྲ་བོ་ཅིག་རེད། བྱས་ཙང་འདི་ཁྱེད་རང་ག་གི་བེད་སྤྱོད་གནང་ཡ་པ་འདི་འདི་ནང་ལ་ད་ང་ཛུམ་བེད་སྤྱོད་བྱེད་ཡ་ཡིན་ཙང་ཛུམ་དེ་ནས་རེད་བ། ད་ཛུམ་ནས་ད་འདི་ལ་ཛུམ་གྱི་ལིང་དེ་འདི་ལ་བླུག་གི་རེད་བ། ད་ངའི་ཛུམ་ལིང་དེ་ད་འདི་ལ་སླེབས་སོང་བ་དེ། དེ་སོ་སོའི་ཛུམ་གྱི་ལིང་དེ་འདི་ལ་བླུགས་རེད་བ། དེ་ནས་ཁ་བྱང་དེ་འདི་ལ་ག་རེ་རེད། འདི་ཛུམ་གྱི་ཁ་བྱང་ཅིག་ཡོད་རེད་བ། ཨང་གྲངས་ཅིག་ཡོད་རེད། ཁ་བྱང་དེ་འདི་ལ་བླུགས་རེད་བ། ཨ་ནི་དེ་ནས་ཁྱེད་རང་གི་ཛུམ་ནང་ལ་གསང་ཚིག་ག་རེ་བཞག་ད་ངས་དེ་ཕུར་བུ་ཟེར་བཞག་ཡོད་རེད་བ། འོ་དེ་བཞག་འདི་བྱས་རེད་བ། ཨ་ནི་དེ་ནས་ད་དེ་ཕྲོམ་ཟེར་བ་ད་ཁྱེད་རང་ག་ནས་ཡིན་པ་རེད་བ། དགོངས་དག་ཨ་ཙི་དེ། ད་འདི་ལ་ང་རྒྱ་གར་ནས་ཡིན་ཟེར་བྲིས་ཤག་རེད་བ། སྤྱིར་བཏང་རྒྱ་གར་ནས་ད་མ་རེད། དེ་ལས་ད་ཡིན་ཟེར་བྲིས་པ་རེད་བ། ཤེས་ཐབས་ཤེས་མི་འདུག་ཡང་བོད་དེ་ཐོན་གྱི་མི་འདུག་འདི་བྱས་ནས་ད་འདི་ནས་འདི་ག་ནས་ཡིན་ཟེར། རྒྱ་གར་ནས་ཡིན་ཟེར། ད་འདི་ལ་ནི་རྒྱ་གར་ག་ནས། ད་རྒྱ་གར་ག་པར་རེད་བ། ད་འདི་ལ་ག་རེ་ག་པར་གཅིག་པ་རེད། ལྡི་ལི་ཤིམ་ལ། ཁྱེད་རང་ས་གནས་ག་པར་བཞུགས་པ་ན་འདི་བྲིས་ན་འགྲིག་གི་རེད་བ། ད་ངས་ཤིམ་ལ་འདྲ་པོ་བྲིས་སོང་། ཤིམ་ལ་རེད་བ། ཤིམ་ལ་བྱས། ཨ་ནི་ད་དེ་living in ད་ཁྱེད་རང་ག་པར་ལ་བཞུགས་ཡོད་ཟེར་བ། ད་དེ་བཞུགས་ས་དེ་ད་ཁྱེད་རང་ག་པར་བཞུགས་ཡོད་དེ་ག་རང་བྲིས་བཞག་ན་འགྲིག་གི་རེད་བ། ས་གནས་ཨ་རི་ལ་བཞུགས་ཡོད་ན་རེད། རྒྱ་གར་ལ་བཞུགས་ཡོད་ན་རེད། ས་གནས་ག་པར་བཞུགས་ཡོད་ན། བལ་ཡུལ་ལ་བཞུགས་ཡོད་ན་རེད། འདི་བྲིས་བཞག་ན་འགྲིག་གི་རེད། ད་ང་ད་ལྟ་རྒྱ་གར་ལ་བསྡད་ཡོད་ཙང་ཨ་ནི་རྒྱ་གར་ལ་རྒྱ་གར་ཟེར་བྲིས་རེད་བ། འདི་བྱས། ད་འདི་བྲིས་ཚར་བའི་རྗེས་ལ་ད་འདི་ལ་ནི་ད་གཅིག་པ་རེད། ཁྱེད་རང་རྒྱ་གར་གྱི་ས་གནས་ག་པར་བཞུགས་ཡོད་རེད་བ། ད་ནི་ད་འདི་ལ་སྤྱིར་བཏང་ང་རྡ་རམ་ས་ཟེར་བྲིས་ཡོད་རེད། དེ་ལས་ཡིན་ནའི་རྡ་རམ་ས་དེ་འདི་ནང་ལ་ཐོན་གྱི་མི་འདུག་རེད་བ། བྱས་ཙང་ནི་ཤིམ་ལ་ཟེར་མ་བྲིས་རང་འགྲིག་རེད། ཤིམ་ལ་རེད་བ། འོ་འདི་བྱས། ད་འདི་འདུག་སེ་ཚར་བའི་རྗེས་ལ་ད་དེ་ནས་གཉིས་པ་དེ་རེད་བ། གཉིས་པ་དེ་ད་ག་རེ་རེད། པ་རའི་ཝེ་ཊི་ཟེར་གྱི་འདུག་ད་སོ་སོ་གི་སྒེར་གྱི་ཅིག་འདྲ་པོ་ཞིག་རེད་བ། ངོ་སྤྲོད་འདྲ་པོ་དེ་རེད་བ། ད་སོ་སོ་གི་མིང་དེ་རེད་བ། ད་ངས་དེ་ད་དང་མིང་དང་པོ་དེ་རྐྱང་དགོས་རེད་བ། ནས་ཕུར་བུ་བྱས། དེ་ནས་མིང་གཉིས་པ། ད་ང་ཚོ་བོད་པ་མང་ཆེ་བ་མིང་གཉིས་གཉིས་ཡོད་རེད་བ། ཨ་ནི་བཀྲ་ཤིས། བཀྲ་ཤིས་རེད་བ། ད་ངས་ཕུར་བུ་བཀྲ་ཤིས་ཟེར་བྲིས། ཨ་ནི་དེ་ནས་སོ་སོ་གི་སྐྱེས་ལོ་དེ་རེད་བ། ད་སྐྱེས་ལོ་དེ་ང་ ད་92རེད་བ། 92ལ་ཆ་བཞག་ད་དེ་ནས་ཟླ་བ་རེད་བ། ཁྱེད་རང་ཨ་ནི་ཟླ་བ་ག་དུས་འཁྲུངས་པ་རེད། ཨ་ནི་ཟླ་བ་ང་ཟླ་བ་དྲུག་པ་རེད་བ། ཨ་ནི་དེ་ནས་ཚེས་པ། ཨ་ནི་ཚེས་པ་ང་ཚེས་པ་7ཟེར་རེད་བ། འོ་དེ་བྱས། ཨ་ནི་དེ་རྗེས་ལ་དེ་ལ་ག་རེ་not given ཟེར། ད་ཇེན་ཌར་ཟེར། ད་ཁྱེད་རང་ཕོ་མོ་ག་རེ་ཡིན་པ་རེད་བ། དེ་ཨ་ནི་བུ་མོ་ཡིན་ན་བུ་མོ། བུ་ཡིན་ན་དེ་མེལ་ཟེར་དེ་གདམ་དགོས་རེད། བུ་མོ་ཡིན་ན་ཕི་མེལ་ཟེར་དེ་གདམ། ད་ང་བུ་ཡིན་ཙང་དེ་མེལ་ཟེར་གདམ་རེད་བ། འོ་དེ་བྱས། ད་འདི་ལ་street address ཟེར་ད། ཡང་ད་འདི་ལ་སོ་སོ་གི་སྡོད་གནས་ཀྱི་ཁ་བྱང་དེ་ཡོད་རེད། ས་གནས་དེ་གི་ཁ་བྱང་འདྲ་བོ་དེ་རེད་བ། ད་སྡོད་གནས་ཀྱི་ཁ་བྱང་དེ། འདི་ལ་ངས་ད་ག་རེ་ཟེར་དགོས་རེད། ད་ང་མེག་ལོར་གན་ཇི་ལ་བསྡད་ཀྱི་ཡོད་ཙང་། ཨ་ནི་ངས་འདི་པ་རོ་དེ་མེག་ལོར་གན་ཇི་ཟེར་ད་འདི་བླུགས་བཞག་ཟེར་བ། འདི་བྱས། ད་དེ་ནས་གསུམ་པ་དེ། གསུམ་པ་དེ་ག་རེ་རེད་ཟེར་ན། language skills ཟེར། ད་སོ་སོ་གི་སྐད་ཡིག་གི་རྩལ་ག་རེ་ག་རེ་ཡོད། སྐད་ཡིག་གི་རྩལ། ད་བོད་པ་ཡིན་ན་བོད་སྐད་ཡིན་པ་བྱས་རེད་བ། ཨ་ནི་བོད་ཡིག་བྲིས་ཀྱི་འདུག་ད་བོད་ཡིག་བྱས། ད་འདིའི་སྒང་ལ་ཨ་ནི་སྐད་ཡིག་གི་རྩལ་ག་རེ་ག་རེ་མཁྱེན་གྱི་ཡོད་རེད་བ། ཨིན་ཇི། ཧིན་དི། རྒྱ་ཡིག་རེད་བ། ད་འདི་སྐད་སོ་སོ་གི་སྐད་ཡིག་ག་རེ་ག་རེ་ཤེས་ཡོད། དེ་རེད། ད་ང་ད་ལྟ་དེ་དང་པོ་དེ་ག་རེ་རེད། ང་ད་འདི་ལ་བོད་པ་ཟེར་བྲིས་ནས་འདུག་ད། Tibetan རེད་བ། Tibetan ཟེར་བ། ད་ང་Tibetan ཡིན་ཟེར་བ། ད་ང་བོད་ཡིག་ད་དེ་སོ་སོ་གི་སྐད་ཡིག་དེ་རེད་བ། ད་སོ་སོ་གི་སྐད་ཡིག་དེ་ག་རེ་རེད། ད་འདི་ལ་ད་དེ་རང་བཞིན་འདུག་བ། Native speaker ཟེར། ད་འདི་ལ་མང་པོ་ཡོད་རེད་བ། ད་དེ་native speaker། ད་ང་བོད་སྐད་གཙང་མ་ཁོ་རང་བོད་པ་དང་པ་ཡིན་དུས་ Native speakers ཤག་ད་འདི་ལ་ཁོ་ད་དེ་འདྲ་དེ་གི་ལ་ཆ་ནས་མ་དེ་ཞིག་བྲིས་ཤག་ད་དེ་ནི་སྐད་ཡིག་འདི་ལ་དེ་སྐད་ཡིག་གཞན་པ་དེ་འདྲ་འདི་ལ་ཡིན་ན་ཨ་ནི་ཁྱེད་རང་གིས་དབྱིན་ཇི་ཤེས་ཀྱི་ཡོད་ན་རེད་པ། English དང་། ཨ་ནི་དེ་ནས་དབྱིན་ཇི་དེ་གི་གནས་ཚད་དེ་ག་གམ་ཚོད་ཡིན་པ་རེད་པ། དང་པོ་དེ་ཁྱེད་རང་བི་གི་ནར་ཡིན་པས། སྔོན་འགྲོ་འདྲ་པོ་དེ་འདྲ་ཡིན་པས། ཡང་ན་དེ་གཉིས་པ་དེ་སོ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 ་ད་ག་རེ་ཟེར་དགོས་རེད། ངོ་སྤྲོད་བྱེད་ཐུབ་ཚོད་དང་དེ་འདྲ་གི་ཡིན་པས། ཡང་ན་ཨ་ནི་ད་དབྱིན་ཇི་ག་རེ་བརྒྱབ་ན་ཡང་དཀའ་ངལ་མེད་ཟེར་ཡ་འདྲ་པོ་དང་། ཡང་ན་དབྱིན་ཇི་ཡིན་རང་ཡིན་ཟེར་ན་ད་ནེ་ཊིབ་སི་པི་ཀར་ཟེར་གྱི་རེད་པ། དེ་འདྲའི་འདྲ་པོ་ཅིག་རེད། དེ་འདྲ་ཅིག་ད་ངས་དེ་ལ་ད་སོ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 ་གི་ལས་ཀ་དེ་དང་སོ་སོ་ངོ་སྤྲོད་བྱེད་ཐུབ་ཚོད་ཀྱི་ཅིག་ཡིན་ཙང་འདི་ལ་ཆ་ཟེར་རེད་པ། Intermediate ཟེར་དོ་དེ་གང་ནས་ཟེར་རེད་པ། འདི་རེད། ད་འདི་འདུག་སེ་ནན་ཚར་བའི་རྗེས་ལ་ཨ་ནི་ད་དུང་ཁྱེད་རང་གིས་སྐད་ཡིག་གཞན་པ་ཤེས་དགོས་ན་དབྱིན་ཇི་ད་དུང་ཧིན་དི་ཤེས་དགོས་ན་འདི་སྒང་ལ་add another language ཟེར་དོ་དེ་སྒང་ལ་མནན་ན་འགྲིག་གི་རེད། ད་ཁྱེད་རང་གིས་སྐད་ཡིག་ག་ཚོད་ཤེས་དགོས་ན་འདི་ལ་མནན་ཡོད་རེད་པ། འདི་མནན་པའི་རྗེས་ལ་འདི་ལ་གནས་ཚད་དེ་ག་ཡོད་ཟེར་ཡིན་རེད་པ། ཧིན་དི་ཤེས་དགོས་ན་ཧིན་དི་གི་གནས་ཚད་ག་ཡོད་ཟེར་ཡིན་ཟེར་ཆོག་རེད་པ། འོ་དེ་མནན་རེད། ད་དེ་ནས་བཞི་པ་དེ་རེད་པ། ད་བཞི་པ་དེ་My teacher profile photo ཟེར་གྱི། ད་འདི་ག་རེ་རེད། སོ་སོའི་དགེ་རྒན་གྱི་ཨ་ནི་ད་ཕྱེད་པར་ཟེར་གྱི་རེད་པ། ད་ང་ཚོ་གི་ཕྱེད་པར་རེད་པ། ཕྱེད་པར་འདི་ལ་ཕྱེད་པར་ཅིག་བླུག་དགོས་རེད་པ། ད་འདི་འདྲ་བོ་རེད་པ། འདི་འདུག་ག་ད་ཁོང་ཚོ་གི་འདི་ལ་དཔེར་བརྗོད་འདྲ་བོ་སྤྲད་འདུག་ག་ད་འདི་དཔེར་བརྗོད་འདི་ནང་ལོགས་ནས་པར་འདི་ཚོ་འདིའི་ཟུར་ནས་དང་པོ་འདི་འདིའི་ཟུར་ནས་གསལ་པོ་དང་རྒྱབ་ལོགས་ལ་ཟ་ར་ཟི་ར་དེ་ནས་མ་ཡིན་པ་དེ་འདྲ་དགོས་ཀྱི་ཡོད་རེད། གལ་སྲིད་པར་འདི་འོག་དེ་ལ་འགྲོ་བ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ངོས་ལེན་བྱེད་ཀྱི་མ་རེད། ད་རྒྱབ་ལོགས་ལ་མི་གཞན་པ་བསྡད་པ་འདྲ་བོ་ད་དེ་འདྲ་གི་ཟ་ར་ཟི་ར་མང་པོ་དེ་འདྲ་ཅིག་རྣམ་འགྱུར་འདྲ་མི་འདྲ་བསྟན་བསྡད་ཅིག་འོ་འདི་འདྲ་ཡིན་ན་ང་ཚོ་གི་དེ་ངོས་ལེན་བྱེད་ཀྱི་མ་རེད་ལབ་ཡོད་རེད། ལགས་སོ། ད་ང་གཉིས་ད་ང་ཚོ་པར་ཅིག་དེ་ལ་ཡ་ཅིག་ལེན་ཡ་ཡིན་ད་རེད་པ། ད་ངས་འདི་ནས་choose photo ཟེར་ད། ད་ངས་འདི་ནས་པར་ཅིག་ལེན་རེད་པ། ད་འདི་པར་ཅིག་ཨ་ནི་དེ་ནས་save ཟེར་ད། འདི་སྒང་ལ་མནན་རེད་པ། ཨ་ནི་འདི་སྒང་ལ་མནན་ཚར་བའི་རྗེས་ལ་ད་འདི་ཆ་ཚང་ཚར་ནས་རེད་པ། ད་འདི་ཆ་ཚང་ཚར་སོང་ང་། དེ་དོན་ཚན་ཆ་ཚང་ཚར་ཏེ། དང་པོ་ནས་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་personal information ཆ་ཚང་ཚར་བའི་རྗེས་ལ་save and continue ཟེར་འདི་སྒང་ལ་མནན་དགོས་རེད་པ། ཡང་ན་དེ་རིང་ཁྱེད་རང་གིས་མ་ཚར་ན་ཨ་ནི་རྗེས་ལ་མུ་མཐུད་ནས་བྱེད་ཡ་ཡིན་ཟེར་ན་ད་ནི་save for later ཟེར་གྱི་ད། འདི་བར་དུ་ཁྱེད་རང་གིས་save བྱེད་ཀྱི་རེད། འདིའི་རྗེས་ལ་ད་དུང་ཁྱེད་རང་རྗེས་ལ་ཡང་དུས་ཚོད་མེད་པས་ཡང་འདི་ནས་མཚམས་བཞག་དགོས་བྱུང་ན་དེ་འདྲ་རེད་ད་རེད་པ། འདི་ནས་save for later ཟེར་གྱི་ད། འདི་ནས་འདི་མནན། འདི་མནན། ཨ་ནི་རྗེས་ལ་ཡང་འདི་ནས་གོང་བུ་འདི་ནས་འགྲོ་ཐུབ་ཀྱི་རེད་པ། འདི་བྱས་ད་འདི་ནས་ད་ང་འདི་འདྲ་མུ་མཐུད་འགྲོ་ཡ་ཡིན་ཙང་འདི་ནས་འདུག་སེ་དེ་སྒང་ལ་མནན་རེད་པ། ད་འདི་ཆ་ཚང་ཅིག་འདུག་སེ་བྱས་ད་འདིར་ད་འདི་ག་རེ་རེད་ཟེར་ན། དེ་I'm aware that if my profile photo does not reflect the listed characteristics, my application to become a teacher on iTalki could be rejected ཟེར་གྱི་འདུག་ད་འདི་ག་རེ་གལ་སྲིད་ངས་པར་དེ་གའི་འདི་ཚད་དང་མ་ལྡན་པ་ད་དེ་འདྲའི་ཁོང་ཚོ་གི་གསུངས་པ་ནང་བཞིན་དེ་མ་བྱུང་བ་ཡིན་ན་ད་འདི་ག་རེ་ཟེར་བ་རེད། ད་ཧ་གོ་གི་ཡོད་ལབ་དགོས། ད་རྡོག་རྡོག་འདི་iTalki ནས་ངོས་ལེན་མི་བྱེད་པ་དེ་ཧ་གོ་གི་ཡོད། བྱས་ཙང་འདི་ལ་རྟགས་རྒྱག་དགོས་རེད་པ། འདི་ངས་ཧ་གོ་གི་ཡོད། འདི་ཤེས་པའི་ཐོག་ནས་ངས་ཡར་ཐོ་འགོད་བྱས་པ་ཡིན་ལབ་ཀྱི་ཡོད་རེད། འདི་རྗེས་སུ་དེ་ནས་རེད་པ། རེད། ད་དེ་གསུམ་པ་དེ་ག་རེ་རེད། དེ་teaching language, teaching language རེད་པ། ད་teaching language དེ་ག་རེ་རེད། ད་ཁྱེད་རང་གིས་ག་རེ་ཁྲིད་ཡ་ཡིན་པ་རེད་པ། དེ་རེད་པ། ད་དེ་རེད་པ། Tibetan ཟེར་ད་དེ་ལ་ཐོན་བསྡད་འདུག་རེད་པ། འོ་འདི་ཡིན་པ་རེད་པ། འདི་ད་འདི་སྒང་ལ་འདི་Tibetan ཟེར་ད་འདི་སྒང་ལ་མནན། ད་འདི་རྗེས་ལ་གཉིས་པ་དེ་ག་རེ་རེད། ད་བརྙན་ཐུང་དེ་ངས་སྔོན་ལ་ཞུས་པ་ནང་བཞིན་བརྙན་ཐུང་ཅིག་བཟོ་དགོས་རེད། སོ་སོའི་ངོ་སྤྲོད་བརྙན་ཐུང་ཅིག་བཟོ་དགོས་རེད། འོ་དེ་བརྙན་ཐུང་འདི་ད་ཅིག་བྱེད་དགོས། ད་འདི་ལ་གལ་སྲིད་བརྙན་ཐུང་འདི་འདྲ་ཁྱེད་རང་ཚོས་ཨ་ནི་གཟིགས་འདོད་ན་ག་འདྲ་སེ་བྱེད་དགོས་རེད་པས་ཟེར་ན། དཔེ་འདྲ་བོ་ལྟ་དགོས་ན་གཟིགས་དགོས་ན་རེད་པ། འདི་བརྙན་ཐུང་སོ་སོ་ལ་གཟིགས་བཞག་ན་འགྲིག་གི་རེད་པ། ཁོང་ཚོ་གིས་ག་འདྲ་སེ་གནང་འདུག་རེད་པ། འོ་འདི་འདྲ་བོ་འདྲ་བོ་ཅིག་བཟོས་བཞག་ན་འགྲིག་གི་རེད། འོ་འདི་བྱས་ཨ་ནི་ད་མ་བྱས་ད་ང་ཚོ་གི་འདི་ལ་ག་རེ་རེད། བརྙན་ཐུང་ག་རེ་རེད། ད་དེ་ལ་ཡར་ལེན་དགོས་རེད་བ། དེ་ནང་ལ་བརྙན་ཐུང་དེ་བླུག་དགོས་རེད་བ། ལེན་ཚར་འདུག་བ། ལེན་ཚར་ཡིན། ད་དེ་བརྙན་ཐུང་དེ་ཐུང་ཐུང་སོང་ཙང་ཁོ་དཔེ་མགྱོགས་པོ་འགྲོ་ནས་འདི་ལ་འགྲོ་ཚར་འདུག་བ་རེད་བ། འདི་ལ་upload your video ཟེར་ཡོད་རེད། དེ་སྒང་ལ་མནན། མནན་ན་ཨ་ནི་ད་དེ་འདྲ་ཞིག་དེ་ཕར་འདུག་ཟིན། ད་དེ་འགྲོ་ནས་འདི་ཡང་ད་དེ་ལྗང་གུ་མཆོད་ཐང་ལྗང་གུ་གང་དེ་འདུག་བ། དེ་ད་ཁྱེད་རང་གི་བརྙན་ཐུང་དེ་ཡར་ལེན་ཚར་བ་དེ་ནང་ལ་བླུགས་ཚར་རེད་བ། འོ་འདི་བྱས། ཨ་ནི་ད་དེ་བླུགས་ཚར་བའི་རྗེས་ལ་ཨ་ནི་འདི་ལ་སྒམ་ཆུང་གཉིས་ཡོད་རེད། དེ་གཉིས་ལ་རྟགས་རྒྱག་དགོས་རེད་བ། དེ་སྒང་ལ་མནན་པ། ད་འདི་ག་རེ་བྱས་ནས་རྟགས་རྒྱག་དགོས་རེད་ཟེར་ན། ཁོང་ཚོ་གིས་འདི་ལ་ཆ་རྐྱེན་འདི་ཚོ་སྤྲད་བཞག་རྒྱུ་དེ་ཚོ་ག་རེ་རེད་ཧ་གོ་གི་ཡོད་ཟེར། འདི་ཚོ་ཧ་གོ་བའི་ཐོག་ནས་ཤེས་ཀྱི་ཡོད། དེ་ཚོ་ཧ་གོ་བ་དང་ཤེས་པའི་ཐོག་ནས་ད་ཨ་ནི་དེ་སྦྱང་གི་ཡོད་ཟེར་བ། འོ་འདི་ད་ག་རེ་ཟེར་དགོས་རེད། བརྟན་པོ་རེད་བ། ཡོང་ཡག་གི་ཆེད་དུ་རེད་བ། འོ་དེ་བྱས། ད་གསུམ་པ་དེ་ཨ་ནི་ད་དེ་teacher interaction ཟེར། ད་ང་ཚོ་གི་བརྙན་ཐུང་གི་སྒང་ལ་ངོ་སྤྲོད་བྱེད་དགོས་རེད། ད་དེ་རྒན་ལགས་སོ་སོ་གི་དགེ་རྒན་སོ་སོས་རང་ཉིད་ཀྱི་ངོ་སྤྲོད་རེད་བ། ད་ངོ་སྤྲོད་དེ་བརྙན་ཐུང་བརྒྱུད་ནས་ངོ་སྤྲོད་བྱེད་དགོས་རེད། ཨ་ནི་ཡང་ཡིག་ཐོག་ནས་ངོ་སྤྲོད་བྱེད་དགོས་རེད་བ། ད་ངོ་སྤྲོད་དེ་ཡིག་ཐོག་གི་ངོ་སྤྲོད་དང་པོ་དེ་ག་རེ་རེད། About me ཟེར། ད་སོ་སོ་གི་སྐོར་ལ་རེད་བ། ཨ་ནི་སོ་སོ་གི་ལ་འདི་ལ་ག་རེ་བྲིས་དགོས་རེད་ཟེར་ན། ཨ་ནི་སོ་སོ་གི་མཚན། ཨ་ནི་སོ་སོ་གི་བཞུགས་གནས། ཨ་ནི་སོ་སོ་གི་དགའ་ཕྱོགས་ལ་སོགས་པ་ཨ་ནི་དེ་འདྲའི་འོ་དེ་ལ་སྦྱར་ན་འགྲིག་གི་རེད། ད་འདི་ལ་ག་རེ་རེད། ཡིག་འབྲུ་རེད་བ། ཡིག་འབྲུ་ག་རེ་དགོས་རེད་ཟེར་ན། ཡིག་འབྲུ་50འི་སྒང་ལ་ 700ནས་700བར། 700འི་སྒང་ལ་ཡིན་ན་འདི་གི་ནང་ལ་ཆུད་ཀྱི་ཡོད་མ་རེད། རེད་བ། ཨ་ནི་ཡང་50འི་འོག་ལ་ཡིན་ན་ཡང་ཁོང་ཚོས་དེ་ངོས་ལེན་བྱེད་ཀྱི་མ་རེད། རེད་བ། འོ་དེ་རེད། བྱས་ཙང་འདི་ལ་ཡི་གེ་ཡིག་འབྲུ་ཨ་ནི་50ནས་700བར་དགོས་རེད། དེ་བྱས། ད་དེ་ནས་གསུམ་པ་དེ་ག་རེ་རེད། Me as a teacher རེད་བ། ད་སོ་སོ་ཨ་ནི་དགེ་རྒན་ཞིག་ག་རེ་རེད། ད་སོ་སོ་དགེ་རྒན་ཞིག་ཡིན་པའི་ཆ་ནས་རེད་བ། དགེ་རྒན་ཞིག་ཡིན་པའི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད། ག་རེ་སོ་སོ་ལ་ག་རེ་བྱང་ཆུབ་པ་ཡོད། སློབ་ཚན་ཁྲིད་ཡ་ལ་ག་རེ་ག་རེ་དགེ་རྒན་ཅིག་ཡིན་པའི་ཆ་ནས་ནི་ག་རེ་ག་རེ་ཆ་རྐྱེན་ག་རེ་ག་རེ་དགོས་རེད། རེད་བ། ནི་དགེ་རྒན་ཅིག་ཟེར་ན་ད་བཟོད་སྒོམ་ཆེན་པོ་དགོས་རེད། བྱམས་བརྩེ་དགོས་རེད། ཨ་ནི་ཤེས་ཡོན་ད་ཡིན་པ་རེད་བ། ད་དེ་ཚོ་བྱས་ན་ད་དེ་འདྲ་གི་སྐོར་ལ་མདོར་བསྡུས་ཅིག་བྲིས་བཞག་ན་འགྲིག་གི་རེད། རེད་བ། ད་དགེ་རྒན་དེ་འདྲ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 ་ཞིག་དགོས་རེད་ཟེར་བ། འོ་འདི་བྱས། ད་འདི་ཡང་ད་དེ་ཡིག་འབྲུ་མང་ཉུང་དེ་གཅིག་པ་རེད། རེད་བ། ད་འདི་ཚར་བའི་རྗེས་ལ་ཨ་ནི་གསུམ་པ་འདི་ལ་ད་འདི་དཔེ་གལ་ཆེན་པོ་རེད། གསུམ་པ་འདི་my lesson and teaching style ཟེར་གྱི་འདུག་འོ་འདི་ཧ་ཅང་གལ་ཆེན་པོ་རེད། གང་ཡིན་ཟེར་ན་འདི་ད་འདི་སོ་སོའི་སློབ་ཚན་དང་སོ་སོའི་སློབ་ཁྲིད་ཀྱི་ཐབས་ལམ་ཟེར་བ་རེད་བ། འོ་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད། རེད་བ། ད་འདི་ལ་ཨ་ནི་སོ་སོས་ད་སློབ་ཚན་སློབ་ཁྲིད་ག་རེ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 ་ལ་བྱང་ཆུབ་པ་ཡོད། ཨ་ནི་སོ་སོ་གི་ཁྱད་ཆོས་ག་རེ་ག་རེ། སོ་སོ་ལ་ཁྱད་ཆོས་ག་རེ་ག་རེ་ག་རེ་ཡོད། རེད་བ། ཨ་ནི་སོ་སོ་སློབ་གྲྭ་ག་ནས་ག་ནས་ག་ནས་སློབ་སྦྱོང་གི་རིམ་པ་ག་འདྲ་ག་འདྲ་ག་འདྲ་བྱས་ཡིན། རེད་བ། འོ་དེ་ཨ་ནི་འདི་ལ་བྲིས་བཞག་ན་འགྲིག་རེད་བ། བྱས་ཙང་འདི་ཧ་ཅང་གལ་ཆེན་པོ་རེད། རེད་བ། འདི་གསུམ་འདི་ནང་ནས་འདི་གལ་ཆེ་ཤོས་རེད། གང་ཡིན་ཟེར་ན་ད་ཕར་ཕྱོགས་དེ་སློབ་ཕྲུག་ཅིག་ད་སྐད་ཡིག་ཅིག་སྦྱང་ག་ཡོང་དུས། ད་བོད་སྐད་ཅིག་སྦྱོང་ག་ཡོང་དུས། བོད་ཡིག་དང་བོད་སྐད་ཅིག་སྦྱོང་ག་ཡོང་དུས། དགེ་རྒན་དེ་ཁོ་སློབ་སྦྱོང་ག་ཚོད་ཅིག་བྱས་འདུག་ཨ་ནི་ཁོ་ལ་ཁྱད་ཆོས་ག་གང་ཅིག་འདུག་རེད་བ། འོ་འདི་ཁོང་ཚོ་གིས་གཟིགས་ཀྱི་རེད་བ། བྱས་ཙང་འདི་ཧ་ཅང་གལ་ཆེན་པོ་རེད། དེ་བྱས་ད་འདི་མཐའ་མ་འདི་ལ་ག་རེ། My teaching material ཟེར་གྱི་འདུག་ད་འདི་ག་རེ་རེད། སོ་སོ་གི་སློབ་ཚན་ཁྲིད་ཡག་གི་ཁྲིད་ཆས་ལབ་པ། ད་ཁྲིད་ཆས། ད་ཁྲིད་ཆས་དེ་ག་ནས་ག་རེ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 ་བེད་སྤྱོད་གནང་ཡག་ཡིན། འདི་ལ་རྟགས་བརྒྱབ་ན་འགྲིག་ཡོད་རེད། ད་འདི་ལ་ཡང་རྟགས་མ་བརྒྱབ་ན་ཡང་འགྲིག་ཡོད་རེད། རེད་བ། ད་འདི་ལ་ག་རེ་རེད། ཨོབ་ཤི་ནལ་ཟེར་བྲིས་འདུག་བྱས་ཙང་ཚེ་སོ་སོ་གི་གདམ་ག་རེད། གལ་སྲིད་ད་སོ་སོ་གི་འཛིན་གྲྭ་ནང་ལོགས་ལ་དཔེར་ན་སློབ་དེབ་འདྲ་པོ་དང་དེ་འདྲ་གི་རྒྱུ་ཆ་བེད་སྤྱོད་གཏང་གི་ཡིན་ཟེར་ན་དེ་སྒང་ལ་མནན་རེད་བ། རྟགས་རྒྱབ། ཨ་ནི་ཡང་མཉེན་ཆས་གོང་ལ་ག་རེ་ཟེར་ན་སྒྲ་འཇུག་དེ་འདྲ་གི་ཉན་ཆོག་ཡ་དེ་འདྲ་བེད་སྤྱོད་གཏང་ཡ་ཡིན་ན་འདི་རྟགས་རྒྱབ་རེད་བ། ད་ག་ནང་བཞིན་པར་བེད་སྤྱོད་གཏང་གི་ཡིན་ཟེར་བ། ད་པར་དེ་འདྲ་བེད་སྤྱོད་བཏང་ནས་ཨ་ནི་ཡང་སློབ་ཕྲུག་མཉམ་དུ་ག་རེ་རེད་སྦྱོང་བརྡར་བྱེད་ཡ་དེ་འདྲ་ཡོད་རེད་བ། འོ་དེ་འདྲ། འོ་ད་དེ་ཚོ་ག་རེ་རེད། ཨ་ནི་སོ་སོའི་གདམ་ག་རེད། ཡང་བདམས་ན་འགྲིག་གི་རེད། མ་བདམས་ན་ཡང་འགྲིག་གི་རེད། རེད་བ། འདི་རེད། འདི་ཚོ་ཆ་ཚང་ཚར་བའི་རྗེས་ལ། རེད་བ། ད་ཆ་ཚང་ཚར་བའི་རྗེས་ལ་ཨ་ནི་འདི་Save and Continue ཟེར་གྱི་འདུག་ ཨ་ནི་དེ་ཕར་ཉར་གྱི་ཡིན། ཉར་ནས་ད་དུང་ད་མུ་མཐུད་ནས་འགྲོ་གི་ཡིན་ཟེར་གྱི་རེད་བ། གི་རེད་ཟེར་ན་ད་ཁོང་ཚོ་གི་དེ་ལ་ད་ཆ་རྐྱེན་མང་པོ་ཞིག་སྤྲད་ཤག་ད་འདི་མར་འདུག་སེ་མར་འཐེན་རེད་བ། དེ་མར་འཐེན། དེ་མར་འཐེན། མི་དེ་མར་འཐེན། དེ་མར་འཐེན། འདུག་སེ་མར་འཐེན་རེད་བ། འདི་གོང་དུ། དེ་མར་ཆ་ཚང་འཐེན་རེད་བ། དེ་ཆ་ཚང་འཐེན་ནས་འདུག་སེ་ད་དེ་ཆ་ཚང་སེ་ཀློག་དགོས་རེད་ལབ། ད་རྡོག་རྡོག་དེ་ཀློག་པའི་ཐོག་ནས་རེད་བ། ཀློག་པའི་ཐོག་ད་དེ་ག་འདྲ་ཆ་ཚང་དེ་སྒང་དེ་ཀློག་དགོས་རེད་ཟེར་བ། འདི་རེད། ཨ་ནི་འདི་ལ་ད་སོ་སོ་གི་མིང་རེད་བ། ད་འདིའི་མིང་འདི་ག་རེ་རེད། དེ་ཨའི་ཊོག་གི་ནང་ལ་ཐོན་དགོས། ད་ཕར་ཕྱོགས་ཕྱི་ལ་ཐོན་ཡ་དེ་རེད། ད་འདི་ལ་ཨ་ནི་ཕུར་བུ་བྱས། ཨ་ནི་མིང་རྗེས་མ་དེ་བཀྲ་ཤིས། འདིའི་མིང་འདི་བྲིས་རེད་བ། འདི་ཆ་ཚང་བྲིས་ཚར་བའི་རྗེས་ལ། ད་འདི་ཚོ་ཆ་ཚང་བྲིས་ཚར་བའི་རྗེས་ལ་ཨ་ནི་མཐའ་མ་དེ་ད་ག་རེ་རེད། ཨ་ནི་སབ་མིཊ་ཟེར་འདུག་བ། དེ་རེད། ད་སབ་མིཊ་ཟེར་དེ། དེ་སབ་མིཊ་བྱེད་དགོས་རེད་བ། དེ་སབ་མིཊ་དང་ད་ལྔ་པ་དེ། རེད་ད། དེ་ད་སབ་མིཊ་ད་ཁྱེད་རང་གིས་ཐོ་འགོད་བྱས་ཚར་བ་རེད། ཐོ་འགོད་བྱས་ཚར་བ་རེད། ཨ་ནི་ཐོ་འགོད་བྱས་ཚར་བའི་རྗེས་ལ་ཉི་མ་10་ནང་ཚུད་ལ་ཁོང་ཚོ་གིས་ལན་ལེན་གྱི་རེད། ཁྱེད་རང་གིས་དེ་ངོས་ལེན་བྱས་ན་ངོས་ལེན་བྱས་སོང་ཟེར་ཏེ། ད་ངོས་ལེན་འདུག་དང་པོ་ངོས་ལེན་བྱས་པ་དངོས་འབྲེལ་ངོས་ལེན་བྱས། འོ་དེ་འདུག་ད་ཁྱེད་རང་དེ་ངོས་ལེན་མི་འདུག་ཟེར་ན་ཡང་ད་ཁོང་ཚོ་གིས་དེ་རི་ཇེག་ཊི་བཏང་ཡིན་ཟེར། ད་ངོས་ལེན་བྱས་མེད་ཟེར། གང་ཡིན་ཟེར་ན་ཁྱེད་རང་གིས་དེ་ལ་ཡང་ཆ་རྐྱེན་བརྙན་ཐུང་ཡག་པོ་མི་འདུག་སྒྲ་གསལ་པོ་མི་འདུག་ཟེར་ཡ་དེ་འདྲ་ཡོང་གི་རེད། ཨོ་ལགས་སོ། ད་དེ་འདྲ་ཅིག་རེད། ཨ་ནི་ག་རེ་ཟེར་དགོས་རེད་ད། ཨ་ནི་འདིའི་ནང་ལོགས་ལ་གལ་ཆེ་ཤོས་དེ་བརྙན་བཟོ་ཡ་དེ་རེད། བརྙན་བཟོ་ཡ་དེ་རེད་བ། སྐར་མ་1་ནས་སྐར་མ་3་བར་ལ་བརྙན་ཅིག་བླུག་གི་འདུག་སོ་སོ་གི་ངོ་སྤྲོད་ཀྱི་བརྙན་ཅིག་འོ་དེ་བརྙན་དེ་ལེན་དུས་རེད་བ། བརྙན་དེ་བཟོ་དུས་ཨ་ནི་ག་རེ་ཟེར་དགོས་རེད། སྒྲ་དེ་ཚོ་གསལ་པོ་རེད་བ། ཨ་ནི་སོ་སོ་གི་དེ་ཆ་ཚང་གདོང་པ་དེ་ཚོ་ཕར་གསལ་པོ་མཐོང་ཡ། རྣམ་འགྱུར་ཡག་པོ་རེད་བ། རྣམ་འགྱུར་དཔེ་དེ་རླུང་ལངས་པའི་རྣམ་འགྱུར་དེ་འདྲ་མ་ཡིན་པ་བྱས། ཨ་ནི་དེ་ཚོ་ག་རེ་ཟེར་དགོས་རེད། སྣང་བ་སྐྱིད་པོ་གི་དེ་འདྲ་གི་རྣམ་འགྱུར་ཞིག་བསྟན་ཐུབ་ན་ཡག་པོ་ཡོད། གང་ཡིན་ཟེར་ན་མི་གཞན་པ་ཚོ་བཀུག་དགོས་རེད་བ། འོ་འདི་བྱས། ཨ་ནི་ཡང་བརྙན་ལེན་དུས་སྐབས་ལ་ང་ཚོ་གི་ཁ་པར་ནས་ལེན་ན་འགྲིག་གི་རེད། ཡང་པར་ཆས་ནས་ལེན་ན་འགྲིག་གི་རེད། ལེན་དུས་ཨ་ནི་ཁ་པར་ནས་ལེན་གྱི་ཡོད་ན། རང་ཉིད་ཀྱི་ཁ་པར་ནས་ལེན་གྱི་ཡོད་ན། ཨ་ནི་ཁ་པར་ནས་སོ་སོ་གི་འདུག་སེ་སོ་སོ་གི་དེ་འདྲ་སེ་ལེན་པ་མ་ཡིན་པ་བྱས། དེ་ཟེར་ན་ཡང་འགྲིག་གི་མི་འདུག་རེད་བ། ཨ་ནི་མདུན་ལ་ཚུར་ལེན་ཡ་ཟེར་འདུག་ཨ་ནི་ཡག་ཤོས་བྱུང་ན་སོ་སོ་གི་རོགས་པས་ལེན་བཅུག་ནས་རེད་བ། ཨ་ནི་བེད་སྤྱོད་བྱས་ན་ཡག་པོ་ཞེ་དྲག་འདུག་ཨ་ནི་དེ་བརྙན་ལེན་དུས་ཡང་ཁ་པར་འདུག་སེ་ཟུར་ལ་དེ་འདྲ་མ་ཡིན་པ། འདི་འདུག་སེ་ཕར་འཕྲེད་ལ་ལེན་གྱི་ཡ་རེད་བ། འདར་སིལ་དེ་འདྲ་ཞེ་དྲག་མ་ཤོར་བ་རེད་བ། འོ་འདི་དགོས་འདུག་ཨ་ནི་དེ་བརྙན་ལེན་དུས་སྒྲ་འཇུག་གི་རྣ་ཉན་དེ་འདྲ་ཡོད་རེད་བ། འོ་དེ་འདྲ་བེད་སྤྱོད་བྱེད་ཐུབ་ན་ཨ་ནི་ཕྱི་ལོགས་ཀྱི་སྒྲ་ཟ་ར་ཟི་རེ་དེ་འདྲ་མང་པོ་ཞིག་ནང་ལོགས་ལ་མ་ཚུད་ཡག་གི་ཆེད་དུ་རེད་བ། ཡག་པོ་ཞེ་དྲག་འདུག་མོ་ཊའི་སྒྲ་ད་རླུང་གི་སྒྲ་རེད་བ། ཆུའི་སྒྲ། ཨ་ནི་ཁྱིའི་སྐད་རེད་བ། ད་སྒྲ་མང་པོ་ཞིག་ཡོད་རེད་བ། འོ་འདི་ཚོ་ཡང་འདིའི་ནང་ལོགས་ལ་དེ་འདྲ་མང་པོ་ཞིག་ཡོད་ན་ཁོང་ཚོས་ཕ་གིར་ངོས་ལེན་བྱེད་ཀྱི་མི་འདུག་རེད་བ། འོ་འདི་རེད་བྱས་ཏེ་འདི་ཁོ་རང་ཚོ་གི་ཆ་རྐྱེན་འདྲ་པོ་ཞིག་རེད། འོ་འདི་རེད། ཨ་ནི་ད་ག་རང་རེད། སོ་སོ་གི་ཡང་ཕྱེད་པར་བཞག་ཡ་ཞིག་རེད། ཕྱེད་པར་བཞག་ཡ་དེ་ག་དཔེ་གསལ་པོ། རྒྱབ་ལོགས་ལ་ཟ་རེ་ཟི་རེ་དེ་འདྲ་མ་ཡིན་པ། སོ་སོ་གི་གདོང་པ་ཏག་ཏག་ཅིག་པ་ཡག་པོ་གསལ་པོ་མཐོང་ཐུབ་ཡ་ཅིག་རེད་བ། འོ་དེ་འདྲ་དགོས་ཀྱི་འདུག་འདི་རེད། ཨ་ནི་ད་དུང་ད་ངས་དེ་ཕར་ཡུ་ཊུབ་ནང་ལ་བླུགས་བཞག་གི་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་ཡང་དེ་དྲི་བ་དེ་འདྲ་ཡོད་པ་ན་དེ་འོག་གི་མཆན་ནང་ལོགས་ལ་དྲི་བ་དྲི་རོགས་གནང་རེད་བ། ང་རང་གིས་གང་ཐུབ་ཐུབ་ཕར་ལན་ཕུལ་གྱི་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། རྗེས་སུ་མཇལ་ཡོང་།